རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ། ཧའི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་ཊི་བེ་ཊན་སིས་ཊར་གྱི་ཆེ་ནལ་ལ་ཕེབས་པ་ད་རིང་ཁང་པ་ནས་སྐད་ཆ་ནང་ཞུ་ཡ་ར། ཨ་ནི་རྣམ་པ་ཚོ་བདེ་པོ་ཡིན་གྱི་རེད། ང་ཚོ་བདེ་པོ་ཐང་པོ་ཡིན། ད་ད་རིང་བརྙན་ཐུང་ཞིག་བཟོ་དགོས་བསམ་སོང་ར། ཨ་ནི་ཚང་མ་ལ་དགོངས་འགལ་མི་ཡོང་ཞུ། བི་ཌིའོ་ད་བཟོ་དགོས་ཡ་ད་རིང་ད་ཅིག་ཡོད་ར། ད་སྐད་ཆ་ཞིག་ར། འོ་འདི་སྐད་ཆ་འདི་ད་རྐང་ཚོ་འདི་ང་འོ་འདི་ལ་ལས་ར། འདི་ངས་ལབ་ན་ང་ཚོ་ཀེམ་དང་པོ་ཉིན་བྱེད་བུ་མོ་ཞིག་རེད། འོ་འདི་ང་ཡང་འགྲོ་ཁོང་ཚོ་འཆམ་པོ་ཡོད་ད་ཉིན་བྱེད་ང་ད། ད་འཆམ་པོ་དང་ད་ཁོང་ཚོ་འཆམ་པོ་དང་ད་ང་འཆམ་ཡིན་ནའི་ང་ཡོད་ད་ཨེ་འདྲ་ཡོད་ཡོད་ཀློ་སི་འགྲོ་མེད་ཡོད། ཁོང་ཚོ་འཆམ་པོ་ཡོད་ད་ང་རང་ད་དེ་ད་ཡོད་ཁོང་ཚོ་འཆམ་པོ་དཔེ་རང་ང་རང་ཡང་ཧའི་ཧེ་ལོ་ལ་ཡིན་ནའི་ནང་ལས་ན་ཡང་ང་སྐད་ཆ་བཤད་དེ་འདྲ་ཞུས་ཡོད་ར། ཡིན་ནའི་ང་ཡོད་ཀློ་སི་འདྲ་ཡོད་མ་ར། ཀློ་སི་ང་ཚོ་མོ་ཡང་འགྲོ་བ་དངོས་གྲུབ་ཁོང་ཚོ་ཡོད་མི་དེ་འཆམ་པོ་དཔེ་ཡོད། ནི་བ་ལ་བ་ལ་ཅི་ལ་མོ་ཡོད་ན་ཞིང་ཅེ། གཟུགས་པོ་སྐྱོ་བོ་ཆགས། གདོང་པ་ཚང་མ་སྦོས། ཨ་ནི་རྐང་པ་ལག་པ་སྦོས། འདི་འགུལ་སྐྱོད་བཏང་ཡ་མེད་སྐྱོ་རོ་དང་། ཨ་ནི་མོ་རང་སྙིང་རྗེ་གཟུགས་པོ་སྐྱོ་བོ་ཆགས། སྙིང་རྗེ་ནང་འགྲམ་ལ་ཁྱོ་ག་ཡོད་མ་རེད་ཡོ། ཨ་ནི་སྤུན་ཀྱག་དང་སུ་གཅིག་ཡོད་མ་རེད། པ་ལ་སི་མོ་ལ་ཕྲུ་གུ་གསུམ་ཡོད་ད་སྙིང་རྗེ། ཕྲུ་གུ་གསུམ་ཡོད་དུས་ཁོ་ཚོ་མོ་རང་ན་དུས་སྐབས་སུ་ཕྲུ་གུ་སློབ་གྲྭ་ལ་སྐྱེལ་དགོས་རེད། ཕྲུ་གུ་ཞོགས་ཀས་ལངས་ནས་གྲ་སྒྲིག་བྱེད་དགོས་རེད། དེ་ལ་དཔེ་དཀའ་ལས་ཡོད་རེད་ཡོ། འོ་འདི་དེ་ད་ད་ཁ་ལ་འོ་འདི་དེ་དབྱངས་ཅན་རོགས་ཀ་གི་སྙིང་རྗེ། རོགས་པ་ཞིག་ཡོད་ད། ཡང་རོགས་པ་ཞིག་ད་ང་ཚོ་ད་རིང་རོགས་པ་ཞིག་ཡོད་རེད་ཡ། ཡུན་ཤོད་གོ་མ་ད་ལོ། ད་ད་རིང་བཤད་དགོས་ཡ་རྒྱུ་མཚན་འདི་ག་རེ་ལབ་ན། ད་ང་ཚོ་ད་ལྟ་ཀེམ་དང་པོ་ཉིན་བྱེད་ཀེམ་དང་པོ་ཡོད་ལ། འོ་འདི་ཨ་ཅག་ཅིག་ཡོད་ཁ་ཡོད་བཏང་ཞིག་ད་ང་ཚོ་ལ་མི་འདི་ད་ག་ད་ཡོད་ཀེ་འདི་ད་མ་ཁ་བཏང་ཞིག་ར་ཡ། ང་དྲང་པོ་ཤོད་ར། ཁ་བཏང་ན་ད་ང་ཚོ་ཡི་ལས་ཀ་སྡུག་ཅག་བྱེད་ན། For example ང་ཚོ་གི་ལས་ཀ་སྡུག་ཅག་བྱེད་ན་ང་ཚོ་གི་མི་གཅིག་ལ་ད་སྙིང་རྗེ་མི་གཅིག་ལ་ང་ཚོ་གི་བཤད་པ་རྒྱག་འགྲེལ་བཤད་རྒྱག་མི་དེ་ཨེ་འདྲས་རེད་ཤག་དེ་འདྲས་རེད་ཤག་ལབ་གོ་ན། ང་ཚོ་གི་དང་པོ་མི་དེ་ལ་ཕར་ལ་ང་ཚོ་གི་ཁ་བཏང་ཡོད་ན་ཨ་ནི་ཚུར་ལ་ལབ་ན་ཨོ་ཁེ་ང་ཨེག་སེབ་ཡིན་ར་ཡ། ཨེག་སེབ་བྱེད་ཀྱི་ཡོད་ར། ང་དབྱངས་ཅན་རོགས་ཀ་གི་མི་རོགས་པ་ཡག་པོ་དཔེ་བྱས་ཡོད་རེད། དེ་འདྲའི་རོགས་པ་བྱས་རེད་ར། ད་འདོད་ཡ་ཚུར་ལ་ཁ་བཏང་ན་ད་སྣང་བ་སུ་འགྲོ་ལ་ད་ད། དྲང་པོ་ཤོད་ར། ད་འདི་ཟླ་བ་གཅིག་སྔོན་ལ་སྐད་ཆ་ད་ང་ཚོ་ཡོད་དུས་དུས་ཤོད་ཡ་མ་ད། ཟླ་བ་གཅིག་འོ་དེ་དུས་ཡ་ས་ག་ཟླ་བ་རེད། ད་དུས་དུས་ཞག་འདོད་རང་ཚོ་ཞག་འདོད་ཚུགས་ཀྱི་ཡོད་ཨ། སློབ་གྲྭ་ལ་མི་མང་ཞག་འདོད་འོ་འདི་ཚོ་འདོད་རེད་ཨ། འོ་དེ་དུས་རེད། ད་ལ་ཡོད་མ་ད། འོ་འདི་འདྲའི་རོགས་ཞིག་རེད་ར་ཡ། ད་དབྱངས་ཅན་རོགས་ཀ་གི་རོགས་པ་བྱས་ཡོད་དུས་དུས་མི་འདོད་དབྱངས་ཅན་རོགས་ཀ་ཡོད། དངངས་སྐྲག་ཚ་བོ་བྱོས་མོ་ཡོད་དངངས་སྐྲག་རེད་ཨ། ད་མོ་རང་གི་སྙིང་རྗེ། མི་ནད་པ་ལ་ལྷག་མོ་རང་ནད་པ་ཡིན་པ་འགྲོ་མི་འདོད་མོ་གི་ཕ་ལ། ཝེ། མོ་ལ་ད་མིང་ག་རེ་ཡིན་ནས་ད། སྐལ་བཟང་ད་འགྲོ། སྐལ་བཟང་། ཨེ་འདྲ་ད་མིང་སྒྲོལ་མ་རེད་ད། ཨོ་ད་སྒྲོལ་མ། སྒྲོལ་མ་རེད། ཅ་ད་ཡི་སྒྲོལ་མ་རེད། ཚང་མ་ཧ་གོ་ཡ་ཡིན་ར་ཡ། སྒྲོལ་མ་རེད་ད། ད་ཡ་དྲང་པོ་ཤོད་ར་ཡ། མོ་ཡི་སྒྲོལ་མ་ལ་ཡ་སྙིང་རྗེ་ཁོ་རང་ཚོ་འཆམ་པོ་ཡོད་རེད། ཡིན་ད་ཡིན། རོགས་པ་བྱེད་ན་མི་འདོད། ང་ཚོ་པཱ་ལགས་ཨ་མས་རོགས་པ་བྱེད། ནང་ལ་མི་ལྟོ་ག་ཡོད་མ་རེད། ཁྱོད་རང་རོགས་པ་བྱེད། ཕན་ཐོགས་ན་དགེ་བ་རེད། རོགས་པ་བྱེད་ག་ཡོད་མ། རོགས་པ་བྱེད་ན་ད་ཡག་པོ་རེད། དགེ་བ་བསགས་འོ་རེད། ཕན་མི་ལ་ཕན་ཅིག་ཐོགས་ན་ཡག་པོ་རེད་ལབ་ན་པཱ་ལགས་ཨ་མས་འོ་འདི་ལབ་ད་མོ་ལ། ཨ་ནི་མོ་འོ་བཞིན་པཱ་ལགས་ཨ་མ་གི་འོ་ལ་མོ་རོགས་པ་བྱེད་ད། མོ་རང་པའི་གྲོགས་མོ་རེད། འཆམ་པོ་ཡོད་རེད། སྙིང་རྗེ་མོ་གི་ག་དུས་ནས་མོ་ཡི་སྒྲོལ་མ་ལ་མོ་རང་ཕོན་བཏང་། སྒྲོལ་མ། ད་སང་ཉིན་ཨེ་འདྲ་རེད་ད། དེ་འདྲ་རེད་ད། ད་ཁྱོད་བསྡད་བསྡད་པའི་སྒྲོལ་མ། ངས་མ་ལབ་ན། ང་མཐོང་ཡོད་ར་ཡ། ང་སྤུ་གུ་ཁབ་རྒྱག་ག་འགྲོ་ར་ཡ། དེ་དུས་ང་མཐོང་ཡོད་ར། སྤུ་གུ་ཁབ་རྒྱག་དུས་ང་ཚོ་ག་རེ་ན་མཉམ་དུ་འགྲོ་གོ་རེད་ཡ། མོ་མཐོང་ཡོད་ར་བྱེད་སྟངས་འདི། མ་ལབ་ན་མོ་སྨན་ཁང་འགྲོ་ཡ་མ་རེད་བཞག་དུས་མོ་བསྡད་བསྡད། མོ་སྨན་ཁང་བསྡད། མོ་ནང་ལ་བསྡད་བསྡད་ད། དབྱངས་ཅན་སྒྲོལ་དཀར་དེ་འདྲའི་དེ་ཤ་དང་གི་སྤུན་ཀྱག་བུ་མོ་གཅིག་ཨ་ཅག་མོ་རང་ཐ་མ་གཅིག་འགྲོ་བྱས་ད། དེ་འདྲའི་དེ་ཤ་དང་གི་མོ་རང་ན་ཚ་དེ་མོ་རང་ལ་ཡོད་འགྲོ་མི་འདོད། མི་ལ་མོ་རང་ལ་སྒྲོལ་མ་ལ་ཨེ་འདྲ་དེ་ཤ་དང་སྒྲོལ་མ་འགྲོ། སྒྲོལ་མ་སང་ཉིན་ཨེ་འདྲ་རེད་ད། ད་དེ་དེ་འདྲ་བྱས་འདུག་ད། མོ་རི་པོར་ཊི་སླེབས་དུས་པོ་ཡོད་མོ་དེ་འདྲའི་ཕ་ལ་ཕོན་བཏང་། མི་ལ་ཕོན་བཏང་། ཨ་ནི་ཨ་ཅག་འགྲོ་ཡིན་ན་ད་ཨ་ཅག་ཡ་སྤུ་གུ་ཁབ་རྒྱག་འགྲོ་ར། སྨན་ཁང་སྡོད་མི་སྡོད་ལ་ངས་ཨ་ཅག་ལ་སྐད་ཆ་དྲིས་ལ་ཡོད། ང་དྲན་པ་སུས་དེ། སྨན་ཁང་ཉི་མ་གཅིག་ག་རེ་འདི་བན་རེད་ཤག་རེད་ཡོད། ང་ཚོ་འགྲོ་ཡ་ཞིག་ད། འགྲོ་ཡ་ཞིག་སོང་ན་ཏག་ཏག་འོ་ར་ནི་ཨ་ཅག་ཁབ་རྒྱག་འགྲོ་ར། འོ་དེ་དུས་སྨན་ཁང་འདི་བན་རེད་ཤག་ལས་ར་ཡ། ང་ཚོ་འགྲོ་ཡ་མ་རེད། གཞན་པ་ཡང་སྒོ་བརྒྱབ་ཚར་ཡང་ཡང་ཡང་ད་མ་རེད་ར་ཡ། ད་མ་རེད། ད་ང་ཚོ་ཡིན་ཏེ་ང་ཡང་འགྲོ་ཡིན་ཏེ་རོགས་པ་ཡག་པོ་བྱེད་ར། ད་འདོད་ཡ་ཀེམ་དང་པོ་ཨ་ཅག་སྣང་བ་འགྲོ་མི་འདུག་ཡ། ད་གང་ག་ཅིག་སྣང་བ་འགྲོ་མི་ན་གང་ཞིག་ང་ཚོ་ལ་ཁ་ཡོད་བཏང་བྱས་ད། ཁ་ཡོད་བཏང་ཞིག་ར། དེ་འདྲའི་ཁ་བཏང་ཡ་ལས། དངོས་གནས་ཞིག་ཏིས་སྐུ་དང་ལ་དངོས་གནས་ཞིག་ན། ཡག་པོ་རེད། ཊི་བེ་ཊན་སིས་ཊར་སྤུན་ཀྱག་ནི་འགྲོ་གོ་མ་རེད། དེ་འདྲའི་རོགས་པ་བྱེད་རེད། དཔེ་ཡག་པོ་རེད། ར་ད་རོགས་པ་ཧ་ད་མོ་སྒྲུང་ཞིག་ཡིན་མི་འདོད། མོ་གིས་ད་སྨན་ཁང་ལ་སྨན་ཁང་ལ་མོ་ཉི་མ་ག་ཚོད་ལྷག་ད། ཉི་མ་ག་ཚོད་ལྷག་ཉི་མ་བཞི་དེ་རེད། ཉི་མ་བཞི་དེར་མོ་སྨན་ཁང་ལ། ཨ་ནི། ཉི་མ་བཞི་དེར། ད་ཁྱོད་འུ་ནི་ལབ། ད་འུ་དེ་དང་པོ་ཡང་ཨ་ཅག་དེ་ལ་དེ་ལ་ངན་འགྲོ། དང་པོ་ཨ་ཅག་དེ་ལ་ཨ་ཅག་འགྲོ་ར། སྐད་ཆ་ལབ་མ་ཨ་ཅག་སྐད་ཆ་ཚང་མ་ལབ། མ་ད་ཨ་ཅག་དེ་ཁ་བཏང་འདུག་ཨ་ཡ། ཁ་བཏང་ད་ཉི་མ་གཅིག་མོ་ལ། ད་ཉི་མ་གཅིག་མོ་ལ་སྨན་ཁང་ལ་རྒྱུགས་ལ་ནི་ལ་སེམས་གསོ་བྱས་ནས་ལ་ཡིན་ན་སྐད་ཆ་ཁ་ཁ་ད་ཉི་མ་གཅིག་པའི་ལ་ཡིན་མ་རེད་མ་རེད། དེ་འོ་མ་མོ་རང་གཟུགས་པོ་ད་ན་ཚ་ག་རེ་ཡོད་མེད་ཧ་གོ་མ་ད། ད་ན་ཚ་ག་རེ་ཡོད་མེད་ཧ་གོ་མ་ང་ཚོ་ལ་ན་ཚ་ཡོད་འདུག་ཅག་ད་ཀེན་སར་འདུག་ད་ཨེ་འདྲ་རུ་རེད་བསམ་ད་ངོ་རྫུན་མ་ལ་མེད་ད། ན་ཚ་སྡུག་ཅག་རེད་བསམ་ད་འོ་དེ་ཡང་འགྲོ་ག་གི་གོ་ཆ་བཏང་སྐོར་ད། ད་ཉིན་རྗེ་མོ་ཡང་འགྲོ་ག་གི་སྨན་ཁང་ལ་འགྲོ་ཡང་འགྲོ་ག་མཉམ་དུ་དུས་ཚོད་ཅིག་བཏོན་ཡང་འགྲོ་ག་ཡི་རོགས་པ་བྱེད། ཨ་ནི་ད་མོ་ལ་ཁྲག་དགོས་རེད་ལ། ཁྲག་དགོས་རེད་ལ་དུས་ཉིན་རྗེ་དེང་སང་ཁྲག་སྤྲད་ཁག་པོ་ཡོད་རེད་ད། ག་ཤེད་ལ་དཔེ་ཁག་པོ་ཡོད་ཉིན་རྗེ་ད་ཚོད་དེ་འོར་ད། ཁྲག་ཁྲག་སུས་སྤྲད་ལ་ཚོད་དེ་འོ་ཁྱོད་ཁྲག་ག་རེ་ཡིན་ཁྱོད་ག་རེ་ཡིན་ལ། Blood bank ལ་མི་ལ་རེ་བ་ཅིག་རྒྱག་འོ་ར་སྐུ་ཅིག་ང་ལ་ཁྲག་སྤྲད་རོགས་ཞུ་ད། ཨ་ཅག་འདི་ལ་ཡང་blood bank ལ་ཁྲག་སྤྲད་གོ་མར་ཕར་གཅིག་མ་སྤྲད་པོ་དེ་ཚུར་གཅིག་རག་འོ་མ་ར་འོ་དེ་ཧ་འོར་ད་མི་ར། ཨི་ཕ་ལ་རེ་བ་རྒྱག་འོ་ར་རེ་བ་རྒྱག་དུས་འོ་ཚུར་ལ་སྙིང་རྗེ་ལན་ག་རེ་ཞིག་རག་ཡི་རེད་བསམ་གོ་ར་ཡིན་ནའི་ཡང་མོ་ར་ཁ་སང་ང་དཔེ་གལ་ཆེན་པོ་ར་ད་མི་ལ་མི་འདོད། ད་ཁྲག་དགོས་རེད་ལ་དུས་དེ་ཡང་ཅི་རོགས་ག་འགྲུབ་ཞིག་ལབ་ཡང་རོགས་ཞེ་ར་ཞིག་ད་ཁྲག་དགོས་རེད་ལ་ར་ཡ་ཨ་ནི་ཁྲག་བོ་ཊལ་གཅིག་མ་རེད་གཉིས་མ་རེད་བོ་ཊལ་གསུམ་དགོས་ལ་རེད། བོ་ཊལ་གསུམ་ར་ཡ་བོ་ཊལ་གསུམ་དགོས་ལ་རེད། དང་པོ་གཉིས་ནི་བོ་ཊལ་གཉིས་འགྲིག་རེད་ལ་རེད་ཡ། བོ་ཊལ་གཅིག་དེ་ད་ཅན་ད་ཨ་རི་ཅོ་ཅོ་ཁོ་རང་ཅོ་ཡོད་རེད། ཅོ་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 ཡོད་རེད་ཡ། ཅོ་ཅོ་དེ་སྤྲད་རེད་ཡ། ཡ་ཅན་ད་ཨ་རི་ཀེམ་ཅི་མི་རེད་ཅོ་ཅོ་དེ། ཅོ་ཅོ་ཀེམ་ཅི་མི་ཀེམ་ཅི་མི་ལ་ད་ཚང་མ་ཧ་གོ་ར་ད། ཀེམ་ཅི་མི་རེད་ཡ། ཅོ་ཅོ་དེ་ཁོ་རང་ཡིན་ད་ངའི་ཨ་མ་ཡ་ལ་བསམ་ས་ཡ་སྤྲད་དགོས་ལ་ནི་ག་རེ་བཏང་ནི་ལས་སྤྲད་ཡག་པོ་ར་མི་བ་རེད། པིང་ཀ་ནི་མ་རེད་ག་རེ་ཀུ་ཅི་མ་རེད། ཀེམ་ཅི་མི་རེད་ཡ། ཡ་ཡག་པོ་ར་ཡིན་འདྲ་བསམ་བློ་ཅིག་བཏང་ན་མ་རེད། ཅོ་ཅོ་སྤྲད་རེད། ཨ་ནི་གཅིག་དེ་ད་མོ་ར་པིང་ཀ་བུ་མོ་ལས། མོ་ར་པིང་ཀ་བུ་མོ་ས་ག་རེ་ས་པིང་ཀ་བུ་མོ་ཐག་རིང་པོ་ནས་སླེབས་ར། ཐག་རིང་པོ་ནས་སླེབས་རེད། ཁྲག་དེ་ཡོང་ཡོད་མ་རེད། མོ་ལ་ཁྲག་8་པོའིན་འདུག་ལ། 8་པོའིན་འདུག་ལ་རེད་ཡ། ཁྲག་ཡོད་མ་རེད་ད་མོ་ལ། ད་འདི་སྐབས་ལ་ང་ད་ང་ཁྱི་དོ། ད་ང་བསམ་བློ་ཡོད་ད། དང་པོ་ཡིན་ན་ད་ང་ཡོད་ཞེས་ཟུར་མ་ཤེས་མེད་ར། ཁྲག་སྤྲད་ལབ་དུས་ཙམ་པ་ང་ནང་ལོགས་ལ་ཡ་མེད་ཁྲག་མེད་ལབ་དུས་ཙམ་པ་ཡ། ཨ་ནི་ཨོབ་ཤན་ང་མ་ཞིག་མི་འདུག་ད། ང་མ་ཞིག་མི་འདུག་ར། ཨ་ནི་བསམ་བློ་ཡོད་ད་ར། སྒྲོལ་མ་ལེན་ར་ཡ་ཁྲག་ངས་སྤྲད་འོ་ལེ། ཁྱོད་རང་ཨེ་འདྲ་ན་འདོད་རེད། ཁྱོད་རང་ཨེ་འདྲ་དཀའ་ངལ་སྤྲད་འདོད་རེད། ཁྱོད་ལ་ཁྲག་སྤྲད་ངེས་ད་རག་གོ་མ་རེད། ད་རག་གོ་མ་ར། ད་ཁྲག་སྤྲད་ངེས་དེ་རག་ཡོད་མ་རེད་ད། ད་རག་གོ་མ་རེད་ལེ། ངས་སྤྲད་འོ་ལེ་ར། དུས་ཚོད་ཅིག་འཕྲོ་བརླག་མ་བཏང་བྱས་ཕ་ཏ་པ་ཏོ་ཁྲག་བོ་ཊལ་གཅིག་སྤྲད་པུ་ར་ཕྱིན་པ། ང་ཚོ་གཉིས་ཁྲག་བོ་ཊལ་གཉིས་སྤྲད་ཚར། ད་ཡང་ཁྱོད་ཁྲག་བོ་ཊལ་གཅིག་དགོས་ལ། གཅིག་དེ་ཡང་ཁོ་རང་ཚོ་ཀེམ་ཅོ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 ་ཅིག་སྤྲད་ག་ལེ་རེད་ལ། ཁྱིམ་མཚེས། ཁོ་རང་ཚོ་ཁྱིམ་མཚེས། འོ་ཁྱིམ་མཚེས་རེད། ཅོ་ཅོ་དེ་ཁྲག་སྤྲད་ག་ལེ་རེད། ཡག་པོ་དཔེ་རེད་རེད། དངོས་གནས་ཁོ་རང་ཁྲག་ཨེ་འདྲ་སྤྲད་ཤི་ནས་ཨེ་འདྲ་མ་ལ་བྱས། ད་ཨེ་འདྲ་ལབ་ར། ད་བསམ་བློ་བཏང་ན་ཡང་ཁྲག་ད་མོ་ཡག་པོ་རེད་ཅེས། བུ་མོ་དེ་ཁྲག་ཨེ་འདྲ་སྤྲད་ནས་ཡག་པོ་རེད་ནས་ལབ་ར། རོགས་པ་བྱེད་ནས་ཡག་པོ་རེད། ཨེ་འདྲ་ལབ་ར་ད། ད་འོ་དེ་མ་ལ་བྱས་མོ་བས་ཚུར་ཁ་བཏང་། ག་རེ་ཁ་བཏང་དགོས། ཁ་བཏང་དགོས། ཁ་བཏང་དགོས་ཀྱི་ཡ་ཁྱོད་ལ་དེ་ག་ལ་རི་ཛན་འགྲོ་ཆེ། ང་ཚོ་ཀེམ་ག་ར་ཁ་རེད་ལ། ཀེམ་ཁ་རེད། ངོ་བི་ཤིང་མེད་ནི་ཨ་ད་དེ་འཆམ་པོ་བེ་མེད་ནི་ག་རེ་ཁ་བཏང་དགོས་ནི། ན་འགྲོ་གི་ཡོད། ན་འགྲོ་གི་ཡོད་མ་ར་ནི་འོ་དེ་ཁ་བཏང་དགོས། ཉི་མ་གཅིག་མ་རེད། གཉིས་མ་རེད། ཉི་མ་གསུམ་ཉི་མ་བཞི་འགྲོ། ཐེངས་མ་བཞི་ཐམ་པ་འགྲོ་སྨན་ཁང་ལ་ཡ། ཐེངས་མ་གསུམ་ང་འགྲོ་རེད་ཡ། ཐེངས་མ་བཞི་ཡ་སྨན་ཁང་ཐེངས་མ་བཞི་འགྲོ་རེད། ཁྲག་སྤྲད་ཐུབ་གཅིག་པོ་མ་རེད་ཡ། སྨན་ཁང་ལ་ཨེཌ་མིཊ་བྱེད་སོང་མོ། སྨན་ཁང་ལ་ཨེཌ་མིཊ་བྱེད་རེད། ཨ་ནི་སི་ཊར་ཊིང་ནས་བྱས་ནས་ཡ་ལཱསི་བར་དུ་ང་བསྡད། ང་རང་རང་བསྡད་ཡ། ང་རང་རང་བསྡད། ང་རང་རང་རོགས་པ་བྱེད་ཡ། མོ་འགྲོ་ནས་འོད་ཀེར་ལེ་བཟོས། སྒྲོལ་མ་ཡིན་ན་ཡང་འོད་ཀེར་ལེ་བཟོས་རེད་ཡ། ཨ་ནི་སྙིང་རྗེ་སྨན་ཁང་ལ་མ་འགྲོ་ཨེ་རེ་བྱིན་ལྷ་ལྷ་ལྷ་བྱིན་ན་ཚ་འདི་ན་ཚ་ཞེ་ན་ཚ་འུ་འགྲོ་དེ་བ་བྱ་བྱིན་ཚ་ར་ཡ། ཨོ་དེ་ང་འགྲོ་སྒྲོལ་མ་ལ་རོགས་པ་བྱེད། ཁྲག་སྤྲད་དུས་ཙམ་པ་ལ་དཀའ་ལས་ར། ད་ནར་སི་སྐྱེལ་ག་ནར་སི་སྐྱེལ་བཏང་ག་འགྲོ་རེད། ཁྲག་རེ་ཡ་ག་རེ་ཟེར་མོ་ལ་དང་པོ་ཉིད་ནས་རྩ་དེ་མ་ར་ནི་དེ་འདྲས་མྱངས། རྩ་མ་ར་ནི་དེ་འདྲས་མྱངས། ལག་པ་འོ་རོ་ལ་ཡོ་ཁབ་དྲུག་བདུན་བརྒྱབ། ལག་པ་ལ་བརྒྱབ། རྐང་པ་ལ་བརྒྱབ་བྱས། ཁྲག་མ་ར་ནི་ཡོད་མྱངས་ད། ཁྲག་མ་ར་ནི་བྱས་ལ་ས་ཁྲག་གང་ཅི་ར་ར་རེད་ཡ། ནི་འོ་དེ་ལ་ག་རེ་རྩ་ར་རྩ་རེད་བསམ་པ། ཁབ་ག་རེ་ཁྲག་བཏང་བོ་ཊལ་གཅིག་ཉི་མ་གཅིག་ལ་བོ་ཊལ་གཅིག་གཅིག་གཅིག་བཏང་གི་འདུག་ཉི་མ་གཅིག་བོ་ཊལ་གཅིག་ཁྲག་དེ་དཀྲུག་ནི་བདེ་བ་ལ་ཕྱི་ལོགས་འགྲོ་ཡ་མ་ར་ད། ཉི་མ་གསུམ་པུ་ར་ཁྲག་བཏང་། ཉི་མ་གསུམ་པུ་ར་ཁྲག་བཏང་། ཉི་མ་གསུམ་ཁྲག་བཏང་ཚར་ནས་ཡང་ཉི་མ་བཞི་བ་དེ་ལ་ཡང་ཁོང་ཚོས་ཅེག་བྱེད་དང་ཁྲག་པོའིན་ག་བ་ཕར་འདུག་ཁྲག་མི་འདུག་ཅེག་བྱེད་དང་། ཁྲག་དེ་བོ་ཊལ་གཅིག་བཏང་དུས་ཙམ་པ་ལ་ང་ཚོ་ལྟ་ནས་བསྡད་འདུག་རེད་ཡ། མོ་དེ་ཉར་འདེའོ་ར། ཨ་ནི་ང་ཚོ་ཁྲག་འགག་འགྲོ་བྱ་ཞིག་ལམ་སང་ནར་སི་སྐད་བཏང་ང་འགྲོ་ར། མོ་དེ་དེ་ལྟ་རོགས་པ་འགག་ནས་ཕྱིན་བ་པོ་དེ་རོགས་པ་ཡག་གྲས་ཕྱིན་ཡོད་ཡ། མོ་ར་ལ་ད་ང་ཡུལ་ཤེས་གོ་མ་ད་ཡ། ང་ར་ལ་ད་སྐད་ཆ་དེ་ཡོད་ལ་ངས་བྲོ་སི་མ་ར་རང་ལ་ཐུག་ད་སྐད་ཆ་དེ་ཡོད། རོགས་པ་རོགས་པ་བྱེད་རེད། སྙིང་རྗེ་ཕན་ཅིག་ཐོགས་རེད། ཕན་ཐོགས་ལ་ཨོ་ཁོང་ཚོ་ཡག་པོ་རེད་ད། ན་པིང་གན་འགྲོ་གོ་མ་རེད། ད་ལྟའི་རོགས་པ་བྱེད་དེང་སང་ཁག་པོ་རེད་ད། མ་ལ་མེ་རོགས་པ་བྱེད་ཡ་དཀའ་ལས་ཁག་པོ་རེད། དངོས་གནས་ལས་ཡོད་ད་འདོད་ཡོད་སྙིང་རྗེ་ཨེ་པི་རེ་ཤེ་ཊི་བྱེད་ཡ་མེད་ད་འདོད་ཡོད་ཁ་བཏང་འགྲོ་ཤི་ར་ཨ། ཁོ་རང་ཚོ་ཞལ་འདེབས་ཚུགས་ས་ཀེམ་དང་པོ་ཞལ་འདེབས་ཚུགས་ཞལ་འདེབས་ཚུགས་འདེ་འོར་ད། མི་མང་ཞལ་འདེབས་ཚུགས་འདུག་དེ་ལ་ཁ་བཏང་འདུག Oh my god ག་འདྲས་ཁོ་ཚོས་སོང་། ལཱསི་ལ་མོ་ལ་ཧ་ཅིག་ད་ལཱསི་ལ། ལཱསི་ལ་ཡ་ད་མོ་ལ་ན་ཚ་ཐོན་ཡོད་མ་རེད་ད། མོ་ཡི་ན་མཉམ་ང་ཚོའི་དངངས་སྐྲག་ང་ཚོའི་སྐྱེ་ར། འོ་དེ་ད་ར་ནི། ན་ཡ་མོ་ན་ད་དངངས་སྐྲག་ང་ཚོར་ད། ང་ཚོ་མོ་གི་མདང་ནས་ཁ་ལག་ཟོས། ཁོ་ཁ་ལག་ཟོས་ཁུར་ང་ཚོ་མོ་ཡིན་རྗེས། གཉིས་ཁ་ལག་ཟོས་མོ་རང་དེ་ལ་སླེབས་ན་བེ་ཡ་མོ་རང་ནང་ནས་ད་སྨན་ཁང་ནས་ཌི་སི་ཅཱརྗ་བྱས་ནང་ལ་སླེབས་ནས་ད་དུང་ང་ཚོ་མོ་ཡི་ཤ་དབུགས་ཁོ་པུ་ར་དེ་རི་རྒྱབ་ཁུ་ཨ་ཅེ་སྐྱེ་མོ་རང་ཡིན་རྗེས་ཁ་ཡིན་ནི་བྱེད་གོ། ཁོ་རང་ཚོ་འཆམ་པོ་བྱོས་རེད་ལ་ནི་ད་འོ་ནི་བྱེད་གོ་ར་ཡ་འཆམ་པོ་རེད་རེད་བྱེད་ཡ་ཁོ་ཡིན་ད་ཡིན། ཁ་རོ་བཏང་འགྲོ་བྱས་ན་ཡག་པོ་མི་འདུག་ཨ་ཡ། དགོང་དག་དེ་ལ་ངས་ཅིག་བྷས་རེད་ར་ཡ། ནའིཊ་བྷས་དང་ང་འགྲོ་ཡ་ད། ནའིཊ་བྷས་དང་ང་འགྲོ་ཡ་ཨེར་པོར་ཊི་ལ་འགྲོ་ཡ་རེད། བེ་ལ་ཀུ་པི་འགྲོ་ད་མི་ཚང་མ་དགོང་ཚོ་ལོག་ལྟ་གོ་ར། ང་བེ་ལ་ཀུ་པི་འགྲོ་ཡ་རེད་ཡ། ད་དེ་དུས་ང་རང་ལས་ཆོག་ར་ཡ། ཅ་ལག་པེག་བྱེད། ད་སུཊ་ཀེས་ནང་ཅ་ལག་པེག་བྱེད། སོ་སོ་གོས་ལོག་འཁྱེར་འགྲོ་ད། ཨ་ནི་ཁྲུས་རྒྱག་འགྲོ་ད། ག་རེ་ནས་སོ་སོ་ད་གཅིག་པེག་ཆོག་ར། ཞོགས་པ་ནས་བཞིན་དགོང་དག་བར་དུ་ད་པེག་བྱས་ལ་ད་ཚང་མ་སྒོར་སྒོར་ར་ཡ། ཨ་ནི་དེ་ཉིན་མོ་དེ་ལ་ཡང་སྨན་ཁང་ལ་མ་འགྲོ་རང་འགྲོ། སྨན་ཁང་ལ་མ་འགྲོ་ན་ཡོ་ཨ་ནི་མོ་ཞིག་ད་ག་དེ་ཚ་གོ་མ་རེད། རི་པོར་ཊི་ག་རེ་ཡིན་ན་ཚ་ག་རེ་ཡིན་ཧ་གོ་མ་རེད་ཡ། མ་གཏོགས་བྷའི་ཨོབ་སི་ཅིག་བྱ་འགྲོ། ཨོ་ད་ལེགས་ད། ཨ་ནི་བྷའི་ཨོབ་སི་བྱ་འགྲོ་ད། སྨན་ཁང་ལ་བྷའི་ཨོབ་སི་བྱ་འགྲོ། བྷའི་ཨོབ་སི་བྱ་འགྲོ་དུས་ཙམ་པ་ལ་ཕ་གི་ལ་ཨེཌ་མིཊ་བྱས། ཨེཌ་མིཊ་བྱས་བེར་ཁབ་བརྒྱབ། བེར་ཁབ་བརྒྱབ་ཡ། བེར་ཁབ་བརྒྱབ་ནས་བེར་ཁབ་མ་ལག་བར་དུ་ཡ་ནང་ལ་བཏང་གོ་མ་རེད། ང་ཚོ་དེ་ནས་མར་འགྲོ་སྨན་ཁང་ལ་ཡ་ས་ཆུ་དང་པོ་ཉིད་སྨན་ཁང་ནང་ལོགས་རི་སེབ་ཤན་ཀའུན་ཊར་ཁོ་རང་ལ་ཡ་ཌོག་ཊར་ཁོ་རང་ཡར་ལྟ་མར་ལྟ་བྱས་ནས་ཆུ་ཚོད་12་ཆགས་ད་འགོར། ཆུ་ཚོད་16་ཕར་འགོར། ཆུ་ཚོད་12་ཆགས་བར་དུ་འགོར་ཟེར་ཡ། 12་ཆགས་བར་དུ་འགོར་ནས་བྷའི་ཨོབ་སི་བྱེད་ས་ཨོ་པ་རེ་ཤན་བྱེད་ས་ཐི་ཡེ་ཊར་རུམ་དེ་ནང་ལ་ཡ་ཆུ་ཚོད་དང་པོ་ཆགས་ལ་ཁྲིད། དང་པོ་ཆགས་ལ་ཁྲིད་དུས་ཙམ་པ་ལ་ཨ་ནི་ཡང་ལན་ཨེན་ཏི་ཊུ་ནང་ལོགས་ལ་སྤུ་གུ་གཤག་བཅོས་བཏང་མཁན་མང་དྲགས་འདུག་ཨ། སྤུ་གུ་གཤག་བཅོས་བཏང་ཡ་མང་དྲགས་ཡོད་ཙང་མོ་ཨ་ཅིག་ད་གཤག་བཅོས་ག་རེ་ཏིས་ཆུང་ཆུང་རེད་ལབ་ནས་ཡ་ལཱསི་བྱས་ས། ལཱསི་བྱེད་དུས་ཙམ་པ་ལ་ཡོད་འགོར། དང་པོ་ཆགས་གཉིས་པ་ལ་བྱས། ཆུ་ཚོད་གཉིས་པ་ལ་གཤག་བཅོས་བཏང་། ཆུ་ཚོད་གཉིས་པ་ལ་གཤག་བཅོས་བཏང་མོ་བེར་ཁབ་བརྒྱབ་བྱས་ནས་ཡ། ཆུ་ཚོད་4་དང་ཕྱེད་ལ་གཞི་ནས་ཚར་ད། ད་ཆུ་ཚོད་4་དང་ཕྱེད་ཚར་ཡ། 4་དང་ཕྱེད་ཚར་དུས་ཙམ་པ་ལ་ཨ་ང་ཚོ་ནང་ལོག་ནང་ལོག་ར། དེ་ནས་བ་རམ་པུར་དུ་ཡ་ཆུ་ཚོད་2་ལ་ང་། ཆུ་ཚོད་6་པ་6་དང་ཕྱེད་ང་ནང་སླེབས་ད། 6་དང་ཕྱེད་ང་ནང་སླེབས་རེད། ད་དུང་ཡིན་ད་ཆུ་ཚོད་2་ལན་པ། སྒྲོལ་མ་རྗེས་ནས་སྐྱེས་ཡིན་ལས་ར། ང་སྔོན་ནས་སྐྱེས་ད་ལས། ང་ར་མོ་ཊ་ནང་འགྲོ་རེད། ང་ལེཊ་ཆགས་ར་ཡ། ང་ད་ལེཊ་ཆགས་ར། ང་དུས་ཚོད་དགོང་དག་བྷས་རེད། ང་ར་བཅོམ་ཐལ་རྒྱབ་བཅུག་ར། 6་དང་ཕྱེད་ང་ནང་སླེབས་ད། 6་དང་ཕྱེད་ང་ནང་སླེབས། ང་བཅོམ་ཐལ་རྒྱབ། དགོང་དག་ཆུ་ཚོད་9་པ་ང་བྷས་རེད། ད་ངས་འདི་གམ་གྱི་རོགས་པ་བྱེད་རེད་ཡ། རོགས་པ་བྱེད་དགོས་དེ་མི་མགོ་མ་ཚུགས། ཨ་ནི་སྐད་ཆ་འདྲ་མ་འདྲ་ལབ་ཡོད་དོ། ངུ་ངུ་འདི་ང་ཡོ་ཡོ་ཁོང་ཁྲོ་ཟ་སོང་། ང་ཁ་ཅིག་ནས་མ་ནས་ལབ་གོ་ལབ་གོ་བསམ་སོང་། ཨ་ནི་ལབ་གོ་ལབ་གོ་བསམ་ར་ཡ་ལབ་ཡ་མ་ད། ཁ་ཅིག་ལབ་ན་མི་ཕ་ཆོ་དེ་ན་སྡོད་རེད། ཕ་ཆོ་དེ་ན་སྡོད་རེད། མོ་ཡི་ང་ལ་ལབ་ང་རི་པོར་ཊི་རེ་རེ་བར་དུ་སྒུག་ད་ས་སྙིང་རྗེ། ང་ལབ་ཀྱི་ཡིན་ལན་པ་ཡུ་ཊུབ་ནང་། ཨ་ནི་འོ་འདི་འདྲ་རེད་ཡ། ཨ་ནི་ད་ང་འགྲོ་ཡིན་ན་ཡ། ད་ཆུ་ཚོད་6་པ་6་དང་ཕྱེད་ལ་ང་ཅག་ཁྲི་ལ་ཤིང་ཅ་ལ་པེ་རྒྱ་ཆེན་པ་རྒྱ་ཆུ་ཚོད་10་པ་ལ་བྷས་ང་མོ་འགྲོ་ཡིན་ན་ཡ། ང་སྙིང་ད་ག་ལོ་རེད། མོ་ལ་དཀའ་ངལ་ཅི་མེད། རྫུན་མ་ཤི་མེད་ཡ། མོ་ང་ལ་རོགས་པ་བྱེད་ལབ་ན་ང་རོགས་པ་བྱེད། མོ་ར་སྙིང་རྗེ་ཉམ་ཆུང་ཆུང་ཉམ་ཆུང་ཆུང་ཁུ་སིམ་མི་ཡ། ང་ར་འཆམ་པོ་ཡོད། འཆམ་པོ་ཡོད་ནས་འཆམ་པོ་མེད་ལབ་དེ་དགའ་བོ་མེད་ང་ཡ། འཆམ་པོ་ཡོད། འཆམ་པོ་ཡོད་གི་དེ་ཡོད་རེད་ར། མི་ཚང་མ་ཧ་གོ་འཆམ་པོ་ཡོད་ད་ཡ། རེད་ར། ནང་ལ་ང་གཉིས་ནས་སྐྱེས་རེད། ང་གཉིས་ནས་སྐྱེས། ཨ་སྒྲོལ་མ་མར་ལོག་འགྲོ། སྒྲོལ་མ་མར་ལོག་འགྲོ་རེད་ཡ། སྙིང་རྗེ། ད་མོ་འགྲོ་ད་སྙིང་རྗེ། ཡོད་ཉམ་ཆུང་ཆུང་། མི་ལ་ཁ་ཀུ་ཅིག་ལབ་མ་ཐུབ་མཁན་ཡོད། མི་གཅིག་ལབ་ན་ཡོད། འུར་དེ་ཡིན་ཤག་ཨོ་ལོས་ལོས། ཨེ་འདི་རང་ལས་རི་མོ་ཨེ་འདི་འོ་རང་། མི་གཅིག་མི་ཁྱོད་སྡུག་ཅག་འདིར་ཤག་ཁྱོད་འདི་རེད་འདུག་ཁྱོད་འདི་བྱེད་ཀྱི་མི་འདུག་ཁྱོད་འདི་བྱེད་ཀྱི་འདུག་ལབ་ད་ར་མོ། ཨོ་ལོས། ཧི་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 རེད། ད་ང་ཚོ་འགྲོ་ཡིན་ན་ཡང་ཌའི་རེག་ཌའི་རེག་ལས་ཡོད་ཡ། མོ་འགྲོ་ན་ཡང་མོ་དེ་མོ་ཡོད་གྱོང་ར་ཡོད་བསམ་གྱི་འདུག་ང་ཡ། མོ་ད་དཀའ་ངལ་ཅི་མེད་ང་སྙིང་རྗེ། ད་འོ་དེ་རེད་རེད། ད་ང་ཨེན་ཊི་ང་རོགས་པ་ཨེན་ཊི་ཕྱིར་ད་ངས་ང་རང་གི་གང་ཐུབ་ཐུབ་ང་རང་ནང་ལ་ཡོད་སྙིང་རྗེ། ང་ཚོ་ནང་ལ་སྤུ་གུ་དཔེ་མང་པོ་སྤུ་གུ་དྲུག་ཐམ་པ་ཡོད་རེད་ཡ། ག་ཚོད་དཀའ་ལས་ཡོད་ད། སྤུ་གུ་དྲུག་ཡོད་རེད། སྤུ་གུ་སློབ་གྲྭ་བཏང་དགོས་རེད། སློབ་གྲྭ་བས་ཆུ་ཚོད་9་པ་འགྲོ། 8་པ་བརྒྱད་དེ་ཆགས་འགྲོ་མར་བཏང་། ཆུ་ཚོད་5་པ་སློབ་གྲྭ་ཆུ་ཚོད་7་པ་སློབ་གྲྭ་དེ་རེད། ད་ཁྱོད་བེ་ལ་ཀུ་པི་འགྲོ་ར། བེ་ལ་ཀུ་པི་འགྲོ། མོ་བེ་ལ་ཀུ་པི་འགྲོ་ར། ད་སྒྲོལ་མ་ཅིག་རི་པོར་རི་པོར་ལེན་ག་འགྲོ་རེད་ཡ། ད་རི་བྷའི་ཨོབ་སི། ད་འོ་དེ་བྷའི་ཨོབ་སི་ན་ཚ་ཅེག་བྱེད་རྒྱུ་ཚང་མ་དེ་རི་པོར་དེ་ཉི་མ་15་རྗེས་ནས་སླེབས་རེད་ལབ། ད་ང་བེ་ལ་ཀུ་པི་འགྲོ་ནི་རི་པོར་ལེན་ག་ང་ཚོ་མོ་འགྲོ། ང་ཚོ་མོ་རོགས་པ་བྱོས། ད་ཡང་མོ་ལ་རི་པོར་ལེན་ག་འགྲོ་ལབ་པས་ཡ། མོ་ལ་རོགས་པ་དགོས་རེད་ད། མོ་ཡ་ཁག་པོ་ཞིག་ལབ་ཐུབ་མ་རེད་ངས་ལབ་ས། མོ་ཌོག་ཊར་སར་ད་ཁག་པོ་ཉི་མ་སྨན་ཁང་ལ་འགྲོ་དུས་ཡ་ཌོག་ཊར་སར་ལ་ང་ཤོད་ད་ལབ་ས། ནར་སི་དེ་ང་ལ་བཀའ་བཀྱོན་བཏང་ས་ད། ནར་སི་དེ་ང་ལ་བཀའ་བཀྱོན་བཏང་ས། ཁྱོད་ཁ་ཆེ་འགྲོ་ཡ་མེད་ས། ནང་ལོགས་ལ་འགྲོ་ཆོག་ཡ་མ་རེད་ས། སྒྲོལ་མ་ལ་རོགས་པ་དགོས་རེད་ད། ང་ཚོ་མོ་འགྲོ་ད་འདི་དེ་འདྲའི་ཁ་བཏང་གི་འདུག་བསམ་ན་ཡ། ཁྱོད་རང་ཚོ་འགྲོ་ར་ནི་རོགས་པ་རི་པོར་ད་ལེན་ཐུབ་ར། ཁྱོད་ཚོ་ལེན་ག་འགྲོ་ཡ་གི་རོགས་པ་བྱེད་ཐུབ་ར་ད། ཀེམ་གཅིག་པ་མི་རེད། འཆམ་པོ་ཡོད་རེད། ད་ཚང་མ་མཉམ་འཆམ་པོ་ཡོད་སྲིད་ར། མོ་ལ་འཆམ་པོ་ཡོད་ར། མེད་སྐྱོ་དེ་འདྲ་འདྲ་མ་རེད། འཆམ་པོ་གཅིག་དང་གཅིག་གཉིས་གསུམ་ད་འཆམ་པོ་ཡོད་ཀྱི་རེད་ད། ང་ཚོ་ཡིན་ནའི་མི་འཆམ་པོ་ཡོད་ནའི་ད་གྲོང་པ་ཁྱིམ་མཚེས་ཡིན་ནའི་རོགས་པ་བྱེད་ད་ན་བྱེད་ཀྱི་རེད། འདྲ་ལ་ཡ། ཡག་པོ་ཡོད། ཡག་པོ་རེད་ལབ་ར་ཡ། ཇོ་ཚོ་དོ་ཡ། ཁ་བཏང་ད་འདོད། ཡ་ཁ་བཏང་ན་ཡག་པོ་འདོད་ད། ཊི་བེ་ཊན་སིས་ཊར་གི་དེ་ཚོ་ད་ཧ་མ་དེ་ཚོ་སྐད་ཆ་ལབ་མ་དེ་སྐད་ཆ་ལབ་མ་ཡུ་ཤུ་ཁ་མ་ཨོ་ལོ། འོན་ཏེ་ལ་ད་ཁ་བཏང་ཡས་དེ་སོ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 ་ཧ་གོ་བ་བྱེད་ར། ཁོ་རང་ཚོ་གུ་རུབ་གུ་རུབ་བྱས་ནས་ཁ་བཏང་ཡིན་ན་རེད། ཨ་འདྲི་དེ་འདྲི་ཁ་བཏང་ཡིན་ན་ཁྱད་པར་མི་འདུག་ར་ཡ། བི་ཌིའོ་ལྟ་ར་ཧ་གོ་འགྲོ་ད་ཁོ་རང་ཚོ། ཧ་གོ་ད་ཁོ་རང་ཚོ་ངས་འདི་ལ་ཡིན་ངས་འདི་འདྲི་ལ་ཡིན་སོ་སོ་ཧ་གོ་འགྲོ་མ་རེད། ལ་ས་ཉིན་ཅན་ང་ཚོ་མོ་ད་ཡང་འགྲོ་བ་ད་དངོས་གྲུབ་འགྲོ་རེད་ཡ། ང་ཚོ་མོ་སྒྲོལ་མ་རོགས་པ་འགྲོ། ང་རང་ང་གཅིག་གི་མི་འདེབས། ང་དང་ཨ་མ་གཅིག་ཡ་སྤུ་གུ་དྲུག་དང་ང་རང་བྱས་ནས་ཏེ། ང་ཚོ་མོ་རི་པོར་ལེན་ག་འགྲོ་རོགས་པ་བྱས་ཉིན་ཅན་ལ་ས་མོ་རང་ལ་ན་ཚ་མི་འདུག་ལ་ས། མོ་རང་སྙིང་སང་ཆེ་རེད། ང་ཚོའི་སྙིང་སང་ཆེ་རེད། མ་ལ་མེ་དང་དཀོན་མཆོག་གསུམ། ང་ཚོ་མོ་ཕོན་ནས་ཨ་ཅག་ནོར་མལ་རེད་ཤག་ན་ཚ་མི་འདུག་ལ་ས་ཡ། སྒྲོལ་མ་བླ་མའི་དཀོན་མཆོག་གསུམ་ཡོད་ཨ་སྙིང་སང་བྱེད་ས། ཨ་ཅག་གི་ལ་རང་དེ་ལ་ཨ་ཅག་གི་འདི་དང་འདི་རེད། ང་བེ་ལོ་ཀུ་ཅི་ལ་འགྲོ་དུས་ཡང་མཆོད་རྟེན་སྐོར་ར་མཆོད་རྟེན་སྐོར་ར་ཞིག་འདུག་འོ་དེ་རེད། མཆོད་རྟེན་སྐོར་ར་འགྲོ་ན་ག་རེ་མཆོད་རྟེན་སྐོར་ར་རྩ་ཆེན་པོ་ཡོད་རེད་ལེ་ད། མཆོད་རྟེན་སྐོར་ར་དེ་སླེབས་དུས་ངས་སྒྲོལ་མ་ལ་བི་ཌིའོ་ཀོལ་བཏང་ཡིན་ན་དེ། ད་འདི་གམ་གྱི་སེམས་པ་ལ་བརྩེ་བ་ཡོད་ད་མ་རེད། སྒྲོལ་མ་མོ་ར་ལྟ་ན་ཧ་གོ་སྒྲོལ་མ་ལེ་ར་ད་ཁྱོད་ར་སྨོན་ལམ་རྒྱབ་ལེ་ར་ངས་བི་ཌིའོ་ཀོལ་བཏང་ར་མཆོད་རྟེན་སྐོར་ར་ལྟོས་རྒྱབ་ལ་ཀེམ་ར་ཕ་ཕྲོན་བེག་བྱེད་ར་ཡ། ཁྱོད་ར་སྨོན་ལམ་རྒྱབ་ལེ་ང་ལ་ན་ཚ་ཅི་མེད་པ་ཤོག་ན་ཚ་ཡོད་ན་བེ་ན་ཚ་ཡོད་ན་བེ་ད་ག་ལོ་རེད། སྨན་བཅོས་བྱས་ཡོད་ཀྱི་འགྲོ་ན་ཚ་ཡོད་ཤོག་ལེ་ནི་སྨོན་ལམ་རྒྱབ་ལེ་ར་ནི་སྨོན་ལམ་རྒྱབ་ལེ་ར་ཡ་ངས་སི་རི་སི་ལ་ལ་འདོད་ད་ཡ་མོ་ཧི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 ་ལ་དེ་ཤི་ཡ། ངས་བི་ཌིའོ་ལྟོས་མོ་རང་ལ་སྨོན་ལམ་རྒྱབ་ཨེ་ནི་ལན་ད། དེ་གམ་གཅིག་གི་ད་ང་ཚོ་འཆམ་པོ་རེད། འཆམ་པོ་བེ་ཡོད་རྒྱུ་རིང་པོ་ལོ་བཞི་ལྔ་དེ་འདྲའི་འཆམ་པོ་ཆ་ཡ་མར་བཏང་བ་ཚོ། འཆམ་པོ་ཆ་ཚ་སོ་རེད་རོགས་པ་བེ་ཡག་པོ་བྱས་ཕྱིན། མར་ད་ཡ་དྲང་པོ་ཤོག་ར། སོ་སོ་རོགས་པ་ཡིན་སོ་སོ་གི་ད་ག་ལ་འོ་ད་འཆམ་པོ་ཡོད་རྒྱུ་གཅིག་ལ་འོ་ར་ད་འཆམ་པོ་ཡོད་རྒྱུ་ཡོད་འཆམ་པོ་དེ་འདྲའི་ཀློ་སི་དེ་འདྲའི་ཡིན་ན། དཀའ་ངལ་འཕྲད་ན་ཡང་རོགས་པ་བྱེད་ཀྱི་ཡོད། དུ་མ་ལ་མེད་མེད་ལ་མེད་ད་ག་རེ་བྱེད་དགོས་དོ་ད་ལྟ་རང་ཐོན་དགོས་དོ། ལམ་སང་བྱེད་ཀྱི་ཡོད་ད་དངོས་གནས་འོ་རང་ལན་ཡོད་ད་ཁ་འདི་བཏང་ར་ང་ཡོད་ཧ་ཅང་ཅེ་ཆ་མ་སི་ཡོད་དངོས་གནས་ལས་མི་འདོད། ད་འདི་ཨ་ཅག་སྒྲོལ་མ་ལ་མི་ལས་དེ་ཁྱད་མཚར་ལ་བསམ་སེ་ཨེ་འདྲ་རེད་དོ་ཨ་བསམ་མེད་འཇོ་ཡ་ཧང་སང་ཤོག་སྤྲད་འཇོ་པད་ཁོ་རང་། ད་འདི་སྒྲོལ་མ་ལ་ངས་མོ་ཊ་གླ་འོང་མར་ལུས། མོ་ཊ་གླ་ན་པེ་ཤ་སྤྲད་འོ་རེད་སྒོར་མོ་3000་མོ་ཊ་ལས་ལོག་མ་གཏོགས་དེང་སང་མོ་ཊ་རེད་སྒོར་མོ་3400་3000་ཨེ་འདྲ་རེད་ད། ད་མོ་ཊ་ཆུང་ཆུང་གླ་ན་3000་རེད་ད། ངས་མོ་ཊ་གླ་འོང་མ་རེད་ཁྱོད་རང་ཞོན་འདུག་དོ་ངས་སྦག་སྦག་བཏང་འདུག་ད་ད་རིང་ངོ་འདི་འདྲའི་རོ་རེད་ད་ཡིན་ཅེ་ཡ་འདུག་ག་མོ་རང་གི་ཡ་ཡིན་ཅེ་འཆམ་པོ་ཡོད་ད་ད། མོ་རང་ལས་ཀ་ཡག་པོ་ཅིག་བྱེད་ཡོད་ད་མོ་ཡིན་མི་འདོད་དངོས་གནས་ལས་ཡ་ང་རང་གི་ཨེ་པི་རི་ཤི་ཨེཊ་དྲང་པོ་ཤོག་ར། ཨ་ནི་འོ་དེ་འདྲའི་རོ་ཅིག་རེད། ཨ་ནི་ད་བརྙན་ཐུང་ད་རིང་མཚམས་བཞག་ཡ་ར། ཚང་མ་ལ་ཡིན་ནའི་ངེད་ཀྱི་ང་ཚོ་གཉིས་ཀྱི་ད་རིང་མེ་སེ་ཇི་དེ་ཚང་མ་ལ་ལབ་མེད་ད་ཟེར་ཡང་། ང་རང་ཅན་ད་ར་ལ་མི་འདོད་ང་རང་ལ་དགའ་ཉེ་ང་རང་མ་རེད་ད་ང་ཚོ་ལ་དགའ་ཉེ་ཨ་ཅག་ཡོད་ད་ཨ་ཅག་གཉིས་གསུམ་ཡོད་དགའ་ཉེ་ང་ཁོ་རང་ཚོ་གུ་རུབ་བཅོས། ཨ་ཅག་དགའ་ཉེ་ཡོད་ཨ་ཅག་ཁོ་རང་ཚོ་ང་ཚོ་ལ་དགའ་བོ་བྱེད་ནང་ལ་ལས་ཉི་མ་ཨེ་འདྲ་ཡོད་ད་ཀྱི་ཡོད་འོ་འདི་ཚོ་ལ་ལ་འོ་མ་ད་ད་ང་ཚོ་ལ་ཁ་ད་ཁ་བཏང་ངེས་བརྗོད་ར་ཊི་བེ་ཊན་སིས་ཊར་ཡིན་སྐོར་ད་མང་པོ་ཞིག་ལ་ཞེས་ཡོད། འོ་འདི་ཚོ་ལ་ལབ་ཡོད་ད་ཧ་གོ་ར་ཁོ་རང་ཚོ་མི་འདོད་སུ་ཡི་ག་ལབ་ཡིན་སུ་གི་འདི་ལབ་ཡིན་ཧ་གོ་ར། འོ་དེ་འདྲ་རོ་ཞིག་སྐད་ཆ་ལབ་ཡ་དེ་དེང་སང་རླུང་བུ་རླུང་བུ་དང་གཅིག་པ་རེད་ཡ། སྐད་ཆ་ལམ་སང་ ག་བ་གོ་ད། སྐོར་ར་རྒྱག་ན་རེད་ཁྱོད་ཚོས་སུ་ལ་ལབ་ཡིན་ན་ཡ་མི་དེ་ཡ་དེ་སྐོར་ར་རྒྱག་ན་སྐད་ཆ་དེ་ཡ་ང་ཚོ་རམ་ལིར་ད། ཁྱོད་ཚོ་གི་འཆམ་པོ་ཅིག་ལ་ལབ་ན་ཡ་འཆམ་པོ་དེ་གི་འཆམ་པོ་ཅིག་ལབ་ཡིན་ར་འཆམ་པོ་དེ་གི་འཆམ་པོ་ཅིག་ལབ་ཡིན་འདྲ་སྐད་ཆ་ལིར་ད་ལོ། སྐད་ཆ་གོ་ས་ར་སྐད་ཆ་ད། ད་ལ་ངའི་གྲོགས་མོ་ད་འཆམ་མི་ ད་ང་འདི་ང་ཡ་ངས་ཁྱོད་རང་ལ་བཟོས་མེད་ལ་ངའི་འདི་ལ་བཟོས་ཡོད་ར། ངས་ཁྱོད་ལ་ངས་ཚིག་གཅིག་ངས་ཁྱོད་ལ་ད་ལབ་དགོས་ཡ་མེད་ར་ཡ། འདི་ལན་ཡིན་ཨ་ནི་ད་རིང་སྐད་ཆ་འདི་ལ་ད་ཚིག་ཐོན་མེད་རོ་ཤོད་ན་ཨ་ནི་འོ་འདི་ལ་དགོངས་དག་དགོངས་དག་ལན་ཡིན། ང་ཚོ་བརྙན་ཐུང་འདི་ག་རང་ལ་ཙམ་ རྒྱབ་སྐྱོར་གནང་བ་དེ་ར་རྒྱབ་སྐྱོར་གནང་བ་དང་ཐུགས་རྗེ་གནང་ལན་ཞུ་ཡ་ཡིན། Like, share, comment, subscribe ད་དུང་མང་ཞུ་རོགས་བྱེད། རྗེས་མ་བརྙན་ཐུང་ལ་མཇལ་ཡོང་ལན་ཞུ་ཡ་ཡིན་ར།